འདི་འདྲའི་གི་སྒྲིབ་པ་དེ་ཚོ་དག་ནས་གང་ལྟར་ང་རང་ཚོ་གཏི་མུག་གི་ཚོགས་ཡོངས་སུ་རྫོགས་པ་ཕར་བཅོམ་བྱས་འདི་གི་གཉིད་དེ་ལས་ཡར་ལངས་པ་ནང་བཞིན་ཅིག་འོ་འདི་གསུང་གི་ཡོད་ཡིན་པ་རེད། འོ་འདི་བྱས། ད་སྲིད་ཞི་མི་འདའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུ་རྒྱན་མ་ཐོབ་པའི། ཞབས་ཟུང་མི་གཡས་པ་ནི་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། ད་འདི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་བ། དེ་འདྲ་ག་རེ་བ་ང་ཚོ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་ཟེར། གསོལ་བ་ཟེར་སྦྱོར་བ། གསོལ་བ་ཟེར་དེ་ག་རེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ། ད་འདི་བླ་མ་ལ་བརྟན་བཞུགས་ཕུལ་ཡ་ཡོད་རེད་བ། བརྟན་བཞུགས་ཕུལ་ཡ་འདི་ད་ང་ཚོ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཆེད་དུ་བརྟན་བཞུགས་ཕུལ་གྱི་ཡོད་རེད་བ། བྱས་ཙང་གསོལ་བ་ཟེར་ཡ་འདི་བརྟན་བཞུགས་ཕུལ་བ་ལ་གསུངས་དགོས། ད་དེ་འདྲ་འདི་འདི་གསུངས་འདུག་བ། སྲིད་ཞི་མི་འདའ་བྲལ་བའི་མངོན་རྟོགས་ལ། ད་གང་ལྟར་ང་རང་ཚོ་འཁོར་བ་དང་རེད་བ། ཨ་ནི་སོ་སོའི་གི་བདེ་སྐྱིད་དེ་འདྲ་ལ་ཡ་ཆགས་བྱས་ནས་སྲིད་པ་དང་ཞི་བ། སྲིད་པ་ཟེར་དུས་འཁོར་བ་ལ་གསུངས་དགོས་རེད་བ། ཞི་བ་ཟེར་དུས་རང་བྱུང་གི་ཐར་པ་ཐོབ་ན་བསམ་པའི་གི་བདེ་སྐྱིད་དང་དེ་འདྲ་ལ་ཡ་ཨ་ནི་འོ་ཞི་བ་ཟེར་གསུངས་དགོས་རེད་བ། ད་དེ་འདྲ་ལ་ཡ་རྦད་དེ་སྒོ་ཀུན་ནས་འཐོམས་བྱས་ནས་དེ་འདྲ་རང་ལ་ཡ་རྦད་འཁྱམས་བསྡད་མཁན་ལ་གསུངས་དགོས་རེད། བྱས་ཙང་ད་འགྲོ་ཀུན་བདེ་བའི་དབུ་རྒྱན་མ་ཐོབ་བར་ཟེར་དུས་ཁོ་ཚོ་རྦད་ག་ཟེར་དགོས་རེད། ཅིག་ཁོ་རང་ཚོ་ལ་ཡ་ད་བདེ་བ་གཏན་དུ་བདེ་བ་བླ་མེད་བྱང་ཆུབ་ཀྱི་ས་ལ་མ་འགོད་ཀྱི་བར་དུ་གསུངས་དགོས་རེད། འགྲོ་ཀུན་བདེ་བའི་དབུ་རྒྱན་མ་ཐོབ་བར། ཞབས་ཟུང་གཡས་པའམ་མི་ཤིགས་སྐྱིལ་མོ་ཀྲུང་། ད་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་བ། སྐུ་ཚེ་ཞབས་པད་བརྟན་རོགས་གནང་། ཞབས་ཟུང་གཡས་པའམ་ཟེར། ཞབས་ཟུང་ཟེར་དུས་ཞབས་བཞུགས་སྟངས་ཀྱི་རྣམ་པ་དེ་གསུང་གི་ཡོད་པ་འདྲ། ཞབས་ཟུང་། གཡས་པའམ་མི་ཤིགས་སྐྱིལ་མོ་ཀྲུང་། ད་གཡས་པའམ་ཟེར་འདི་ང་ག་ཟེར་དགོས་རེད། ང་རང་ཡིན་ནའི་ཧང་འདྲ་ཅིག་སངས་མྱོང་ཡོད། གཡས་པའམ་ཟེར་ཡ་དེ་སྔོན་མ་ཡིན་ན་འདི་ལ་གོ་རྒྱུ་ཡོད་རེད་བསམ་བསམ་འདྲ་རྩ་ནས་དྲན་གྱི་མེད། ཕྱིས་སུ་ད་ང་ཚོ་ཕ་གི་རྒྱུད་ལ་ཡ་ག་ཟེར་དགེ་བཤེས་བཏང་ཚར་ནས་རྒྱུད་སྟོད་ལ་ཡ་ཆོས་ཐོག་སྐོར་ག་འགྲོ་དགོས་ཀྱི་ཡོད་རེད་བ། དེ་འགྲོ་དུས་ཙམ་པ་ནས་རྒྱུད་ཀྱི་ཊཱི་ཀ་བྱས་ནས་ཕྱག་དཔེ་མཐུག་པོ་ཞིག་མར་གནང་གི་འདུག་ཨ་ནི་འདིའི་ཕྱག་དཔེ་འདི་ཕ་གི་རྒན་ལགས་ཀྱིས་ཕྱག་དཔེ་ཁྲིད་གནང་དེ་འདྲ་གནང་གི་འདུག་བ། འོ་དེ་ནས་མར་བྱས་ནས་རྒྱུད་ཀྱི་ཊཱི་ཀ་གི་སྒོ་ནས་མར་བྱས་ནས་ཤོག་གུ་40་ཞལ་གྲངས་ཅིག་གཡས་པའམ་ཟེར་ཡ་གི་ཚིག་གཉིས་ཀྱི་དོན་དག་ལ་འགྲེལ་བཤད་བརྒྱབ་ནས་ཞུ་གི་འདུག་འོ་ད་གང་ལྟར་གཡས་དང་བའམ་ཟེར་ཡ་གི་གཡས་ཨ་ག་ས་ཨ་དང་པོ་གཡས་ཟེར་ཡ་དང་བ་ཅིག་བྱས་བ་ཅིག་བྱས་བ་དེ་གི་ནང་ལ་མ་ཅིག་བྱས་ཡི་གེ་ད་འབྲུ་འདྲ་མ་སོང་ན་གསུམ་ཡོང་གི་འདུག་བ། འོ་ད་འདི་གི་ནང་ལོགས་ལ་ཕ་རྒྱུད་དང་མ་རྒྱུད་ཀྱི་གནད་ཡོངས་སུ་རྫོགས་པ་འདིའི་ཐོག་ནས་འགྲེལ་བཤད་རྒྱག་ཡ། དེ་ག་ནང་བཞིན་གཡས་བའམ་ཟེར་ལབ་ཡོང་དུས་ཙམ་པ་ནས་ཤེས་རབ་སྟོང་པ་ཉིད་དང་ཐབས་བདེ་བ་ཆེན་པོ་གཉིས་དེ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་ཟེར་ནས་ད་ཟུང་འཇུག་ཡོངས་སུ་རྫོགས་པ་འདི་གཡས་བའམ་སྒང་ནས་འགྲེལ་བཤད་རྒྱབ་ནས་འགྲོ་དགོས་ཀྱི་འདུག་བ། བྱས་ཙང་ང་རང་ཚོ་དཔེ་ཆ་ཟེར་ཡ་དེ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མཁྱེན་སོང་། འོ་འདི་འདྲ་རེད་ཤག་གཡས་བའམ་ཟེར་ཡ་དེ་གང་ལྟར་ཐབས་དང་ཤེས་རབ་ཐབས་ཤེས་དབྱེར་མི་ཕྱེད་པའི་གི་གང་ལྟར་ཟུང་དུ་འཇུག་པའི་ཟུང་འཇུག་ལ་ཡང་གོ་དགོས་ཀྱི་ཡོད་རེད། མཁྱེན་སོང་། འོ་འདི་འདྲ་རེད། ད་གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་བཞུགས། གཞོམ་པ་མེད་པ་ཟེར་ན་འགྱུར་བ་མེད་པའི་ད་རྡོ་རྗེ་གི་ཁྲི་འོ་འདི་ལ་ཡང་བཞུགས་རོགས་གནང་ཟེར་དུས་ད་སྐུ་མྱ་ངན་ལས་མི་འདའ་བར་ད་བརྟན་པར་བཞུགས་རོགས་གནང་གསུང་གི་ཡོད་རེད། མཁྱེན་སོང་། འདི་བྱས། ཞབས་ཟུང་། རྣམ་དཀར་ལེགས་བྱས་འདི་དང་འགལ་གྱུར་པའི། འོ་ལགས་སོ། གཞོམ་མེད་རྡོ་རྗེ་ཁྲི་ལ་བརྟན་པར་བཞུགས། ད་འདི་མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ་ཟེར་ཡ་འདི་འགྲིག་པ་བྱས། ད་འདི་བསྔོ་བ་དེ་རེད། ཐ་མ་འདི་བསྔོ་བ། རྣམ་དཀར་ལེགས་བྱས་འདི་དང་འགལ་གྱུར་པའི། ད་རྣམ་པར་དཀར་བ་ཟེར་ན་ང་རང་ཚོ་མཁྱེན་གྱི་རེད་བ། རྣམ་དཀར་གྱི་ལས་ཟེར་ན་དགེ་བ་ལ་གསུང་གི་ཡོད་རེད་བ། འོ་འདི་འདྲས་ཀྱི་དགེ་བའི་ལས་ང་རང་ཚོ་བྱས་བསྡད་པ་དང་། ད་ད་ལྟའི་གནས་སྐབས་སུ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ས་ག་ཟླ་བའི་རིང་གི་དགེ་སྦྱོར་ཚུལ་བཞིན་དུ་བསྒྲུབས་དང་སྒྲུབ་བཞིན་པ་རེད་བ། ཐ་ན་ང་རང་ཚོ་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་སེམས་ནང་ད་རིང་ང་ཚོ་ཅིག་བྱེད་དགོས་ཡོད་ད་བསམ་བསམ་བསམ་བློ་འདི་འདྲ་ཅིག་འཁོར་བ་ཙམ་ཉིད་ནས་དངོས་གནས་དྲང་གནས་དགེ་བ་ཞེ་པོ་ཅིག་བསགས་ཡོད་མཁྱེན་སོང་། དགེ་བ་ཞེ་པོ་བསགས་ཡོད་རེད། ང་ཚོ་ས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 ོའི་གི་གནས་སྟངས་འདི་སོ་སོའི་གི་ཏོག་ཙམ་ཅིག་གི་ཆ་འཇོག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་རོ། འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་ས་སྟོང་ནང་འདི་ཡོད་རེད་དེ། དངོས་གནས་དྲང་གནས་ཅིག་གི་ཉི་མ་གཅིག་གི་ནང་ལོགས་ལ་ཆོས་ཀྱི་ཐོག་ལ་བསམ་བློ་འཁོར་མཁན་མི་ག་ཚད་ཡོད་ཅིག་རེད། ཨ་ལས་ངས་རོ། ཞོགས་ཀས་ནས་དགོང་དག་བར་དུ་ལ་ད་སོ་སོའི་གི་ནི་ག་སོགས་ལ་ཚོང་གི་ལས་དོན་རེད། དགྲ་འདུལ་གཉེན་སྐྱོང་གི་ལས་དོན་རེད། གཅིག་གི་མི་ཚེ་འདི་སྐྱེལ་ཡག་གི་ལས་དོན་རྐྱང་རྐྱང་གི་ཐོག་ལ་བསམ་བློ་འཁོར་ནས་བསྡད་བསྡད་པ་མ་གཏོགས་གཅིག་གི་ཆོས་ཀྱི་ཐོག་ལ་བསམ་བློ་འཁོར་མཁན་དཔེ་ཉུང་ཉུང་རེད། དེ་ནི་ཆོས་དེ་ཡང་དངོས་གནས་དྲང་གནས་གཅིག་གི་ཐེག་པ་ཆེན་པོའི་སྔགས་དང་བཅས་པ་ཡོངས་སུ་རྫོགས་པ་ཚང་བསྡད་མཁན་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་ཡང་སྙིང་འདྲ་བོ་ང་རང་ཚོ་བླ་མའི་རྣལ་འབྱོར་འདི་འདྲའི་གཅིག་གི་ཐོག་ནས་མ་ཎི་བགྲང་བྱེད་མཁན་འདི་ད་དངོས་གནས་ང་ཚོ་མི་ཁ་ཤས་ག་སོགས་བར་མི་རྒྱ་སྒོར་འདི་འདྲའི་ཅིག་མ་གཏོགས་ཧ་ཡོད་བསམ་བསམ་འདྲ་བོ་འདི་འདྲ་རེད་འདུག་དངོས་གནས་དྲང་པོ་ཞུས་པ་ཡིན་ན་འདི་འདྲ་ཆགས་ཀྱི་འདུག་རེད་བ། འདི་འདྲ་ཡིན་དུས་ད་ང་ཚོ་རྦད་དེ་ཆོས་ཀྱི་ནང་ནས་ཀྱི་བོད་ཕ་ད་སེམས་དང་མ་སོང་ན་ཕ་ཚུར་བཏོན་བཞག་པའི་གི་ཏིག་ཏིག་འདྲ་པོ་འདི་ང་ཚོས་ཉམས་ལེན་བྱས་བྱས་ནས་ད་ལྟ་བཞུགས་བསྡད་ཡ་གི་དེ་འདྲའི་གོ་སྐབས་བཟང་པོ་ཅིག་ང་ཚོ་ལ་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་འདིའི་ནང་ལ་མཉམ་ཞུགས་བྱེད་མཉམ་དུ་དེ་འདྲ་ཟེར་བྱས་ཚོགས་བསགས་སྒྲིབ་སྦྱང་བྱེད་རྒྱུ་ཡོད་བསྡད་པ་འདི་ཧ་ལས་པའི་གི་བསོད་ནམས་ཆེན་པོ། ང་རང་ཚོ་འདི་འདྲའི་སྐལ་བ་བཟང་པོ་ཟེར་ཡ་དེ་འོ་ད་ག་ཚོད་དགོས་རེད། དེ་འདྲའི་ཡོང་བསྡད་ཡ་དེ་དངོས་གནས་དྲང་གནས་ཅིག་གི་ད་ཡིད་མ་ཆེས་ཡ་བཟོ་འདྲ་འདྲ་བོ་དེ་འདྲ་རེད་བསམ་བྱས་སོ་སོ་ཡིན་ནའི་སོ་སོའི་གི་དགེ་བ་ལ་རང་གིས་བསགས་པའི་དགེ་བ་ལ་ཡང་རྗེས་སུ་ཡི་རང་བྱས་འོ་དེ་འདྲ་སེ་གནང་དགོས་ཡ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་སོང་ཙང་རྣམ་དཀར་ལེགས་བྱས་འདི་དང་འདིར་གྱུར་པའི་སོ་སོའི་གི་རྣམ་པར་དཀར་བའི་དགེ་བ་བསགས་བཞིན་པ་དང་མ་འོངས་པ་ན་བསགས་པར་འགྱུར་བ་དང་རེད་བ། འོ་དེ་ག་ནང་བཞིན་ད་རྗེ་བཙུན་བླ་མས་ འབྲལ་མེད་རྗེས་འཛིན་ཅིང་། ད་འདི་བསྔོ་བ་དེ་ག་རེ་ལ་གནང་། བསྔོ་བ་ག་རེ་གནང་དགོས་པ་ཟེར་ན། འདི་འདྲའི་བྱས་པའི་གི་དགེ་བ་འདི་ཨ་ནི་བླ་མའི་གི་དུས་ག་ཟེར་དགོས་རེད། ཚེ་རབས་ནས་ཚེ་རབས་སྐྱེ་བ་ག་ས་ཚེ་རབས་ཕྲེང་བ་ཐམས་ཅད་དུ་བླ་མའི་རྗེས་སུ་འཛིན་ཡག་གི་རྒྱུ་ལ་འགྱུར་བར་ཤོག་ཟེར་བྱས་དང་པོ་བླ་མ་རྗེས་འཛིན་གྱི་བསྔོ་བ་འདི་གནང་དགོས་པ་མཁྱེན་སོང་། བླ་མའི་རྗེས་སུ་འཛིན་ཡག་ཟེར་ཡག་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བ། རེད་བ། ང་རང་ཚོ་དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་དེ་འདྲ་བའི་རྗེས་སུ་སྐྱབས་མགོན་ཡིད་བཞིན་ནོར་བུའི་གི་རྗེས་སུ་འཛིན་ནས་ང་རང་ཚོ་ད་ལྟ་སེམས་ནང་ལོགས་ལ་བག་ཆགས་བཟང་པོ་འདི་འདྲས་ཅིག་ཡོད་བསྡད་པ་འདི་བླ་མའི་རྗེས་སུ་འཛིན་པའི་ཐུགས་རྗེ་བྱིན་རླབས་རེད་བ། རེད་བ། དེ་འདྲས་མེད་ན་ང་རང་ཚོ་མ་ཡིན་མཁན་གྱི་འཛམ་བུ་གླིང་ཕྱི་ལོགས་ལ་ཡོད་བསྡད་མཁན་མི་དེ་འདྲས་ཀྱི་སེམས་ལ་ཡང་དེ་འདྲས་ཀྱི་ཞི་བདེ་འདྲ་པོ་དེ་ཡོང་གི་མི་འདུག་བ། དེ་གང་ག་བླ་མའི་རྗེས་སུ་འཛིན་པའི་གི་ཐུགས་སྨོན་རེད་བ། རེད་བ། དེ་འདྲས་ཡིན་དུས་ང་རང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སྐྱབས་མགོན་ཕྱག་ན་པདྨོའི་རྗེས་སུ་འཛིན་ཡག་གི་སྨོན་ལམ་འདི་བཏབ་གནང་བའི་གི་དང་པོ་རེད། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་ཟེར། འབྲལ་བ་མེད་པ་ཟེར་དུས་ཙམ་པ་ནི་ཁ་མི་འབྲལ་བ་དེ་གོ་དགོས་རེད། ད་ཡང་བླ་མ་དང་འབྲལ་བ་མེད་པ་ཟེར་དུས་བླ་མ་ཕར་བསྡད་ལ་ཤ་སོ་སོ་ཚུར་བསྡད་ལ་དེའི་དོན་དག་མ་རེད་ད། ང་ཡི་མཚམས་མཚམས་ག་རེ་ད་ལྟ་འདི་ཡོད་བ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཨ་ནི་ཨ་ས་འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། མཆོག་དང་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཐག་རིང་པོ་འགྲོ་གི་ཡོད་པའི་སྣང་བ་རེ་ཁོ་ཁྲོ་ཁོ་ཁྲོ་ཞིག་ད་འདི་བླ་མ་དང་བྲལ་བ་མེད་པ་ཟེར་ནས་ར། བླ་མ་དང་ཁ་མ་བྲལ་ཡག་གི་བྱིན་གྱིས་བརླབ་ཏུ་གསོལ་ལོ་ཞེས་བྱས་ནས་འདི་དོན་དག་འདི་རེད། ད་མཁྱེན་སོང་། བླ་མ་དང་བྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། ད། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། ད་ཀུན་བཟང་སྤྱོད་མཆོག་ཟེར་དུས་ཙམ་པ་ནས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནམ་རྒྱུན་ང་ཚོ་སྨོན་ལམ་འདི་ག་ས་བསྔོ་བ་བྱེད་དུས་ལབ་ཀྱི་ཡོད་བ། ག་ས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཞེས་ནས་གསུང་གི་ཡོད་བ། དེ་ག་ནང་བཞིན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་ལ་སོགས་པ་དང་ཀུན་ཏུ་བཟང་པོ་ལ་སོགས་པ་དེ་དག་རྣམས་ཀྱིས་ཇི་ལྟར་སྨོན་ལམ་བཏབ་པ་ནང་བཞིན་རེད་བ། ཨ་ནི་སོ་སོ་གི་བསགས་པའི་དགེ་བ་འདི་ཚོ་ཡང་དེ་ཡི་ཕྱོགས་ལ་ཕར་བསྔོ་བྱས་ནས་དེ་ནང་བཞིན་གྱིས་འགྲུབ་ཐུབ་པ་ཞིག་ཡོང་བར་ཤོག་ཟེར་གསུངས་པ་རེད། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་མྱུར་ཐོབ་ཤོག་ད་ཐ་མ་དེ་ང་ཚོས་བསགས་པའི་དགེ་བ་འདི་རེད་བ། སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་བསྔོ་གི་ཡིན་པ། འོ་ད་འདི་གསུངས་པ་རེད། བསྔོ་གི་ཡིན་པ། ཁ་སང་ད་ནི་ཅི་ནམ་རྒྱུན་རྟག་པར་ཞུ་བསྡད་ཡོད་མོད། བསྔོ་བ་སྨོན་ལམ་འདི་ཡང་ཡག་པོ་བྱས་ནས་སྐྱོན་རོགས་གནང་། ག་རེ་ཟེར་ན་བསྔོ་བ་སྨོན་ལམ་འདི་དཔེ་གལ་ཆེན་པོ་རེད་རེད་བ། ང་རང་ཚོ་དགེ་བ་ཟེར་ཡ་འདི་བསགས་བསགས་ཀྱི་ཡོད་རེད་དེ། དགེ་བ་མང་པོ་ཅིག་ཡང་ཁོང་ཁྲོས་བཅོམ་འགྲོ་ཡ་དང་། ང་རང་ཚོའི་དཔེ་ཅིག་བྱེད་ཉེས་ལས་ངན་དབང་གིས་དགེ་བ་ལམ་སང་བཅོམ་འགྲོ་གི་ཡོད་རེད། བསྔོ་བཞག་གི་ཡིན་ན་ཨ་ནི་ཁོ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་འོ་ད་གནས་ཐུབ་ཡ་གི་ང་རང་ཚོ་བསྔོ་བའི་གི་རྒྱས་བཏབ་ནས་བྱེད་ཡ་ཡོད་རེད་བ། འོ་འདི་ཚོ་ཐུགས་ལ་ངེས་པར་དུ་བཞག་རོགས་གནང་། དེ་ནས་ད་མཎྜལ་འདི་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་སྒྲོན། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་རྣམས་སྤྱོད་པར་ཤོག་ད་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་དུས་མཎྜལ་ཕུལ་སའི་གི་གནས་དེ་གསུང་གི་ཡོད་རེད། དང་པོ་མཁྱེན་སོང་། ད་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ཟེར་དུས་ཙང་ང་ཚོ་ནམ་རྒྱུན་ལག་པ་འདི་འདྲ་བྱས་ཏེ་ཁོ་ཏག་ཏག་ཚང་བསྡད་ཡོད་རེད། དཀྱིལ་གྱི་དབུས་མ་དེ་རི་རབ་རེད། རི་རབ་འདི་རེད། ཨ་ནི་ཟུར་གྱི་རི་བཞི་ཅིག་ཆུང་ཆུང་བཞི་ཞིག་མཐོང་གི་འདུག་བ། འོ་འདི་ད་གླིང་བཞི་འདི་རེད། རི་རབ་གླིང་བཞི་ཟེར་ཡ་ཁོའི་ནང་ལ་ཚང་འགྲོ་གི་ཡོད་རེད། མཁྱེན་སོང་། འོ་འདི་ཚོམ་བུ་ལྔ་ཡོད་བསྡད་པ་འདི་རེད། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། ད་ཕུལ་ས་དེ་སུ་ལ་ཕུལ་གྱི་ཡོད་རེད། སངས་རྒྱས་ཀྱི་ཞིང་དུ་དམིགས་ཏེ་འབུལ་གྱི་ཡོད། ད་འདི་ག་རེ་དགོས་ཀྱི་ཡོད་རེད། ང་རང་ཚོ་ལ་འདོད་དོན་ག་རེ་ཞུ་གི་ཡོད་ཟེར་ན། འགྲོ་ཀུན་རྣམ་དག་ཞིང་རྣམས་སྤྱོད་པར་ཤོག་ཟེར། འགྲོ་བ་ཀུན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་གི་འོ་རྒྱུ་ལ་ཡ་འགྱུར་ཐུབ་པ་ཅིག་ཡོང་བར་ཤོག་ཟེར་འདི་གསུངས་ཡིན་པ། ད་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་གང་ཡོད་པ་འདི་གང་ག་མཎྜལ་གྱི་རྣམ་པ་ལ་བཀོད་བྱས། ཨ་ནི་ཡང་ད་བླ་མ་ལ་ཡར་ཕུལ་གྱི་ཡོད་ཟེར། རྒྱལ་བ་ཡིད་བཞིན་ནོར་བུ་ལ་ཡར་ཕུལ་གྱི་ཡོད། ད་འོ་འདི་བཞེས་བྱས་ནས་ཨ་ནི་ཐུགས་རྒྱུད་ལ་ཚུར་གནང་ཡ་འདི་འདི་ཁྱེད་ཀྱིས་ཕར་བཞེས་བྱས་ནས་རང་ལ་ཚུར་གནང་ཡ་འདི་ངེད་ཀྱི་འོ་སེམས་རྒྱུད་བྱིན་གྱིས་བརླབ་རོགས་གནང་ཟེར་ནས་གསུངས་ཡིན་པ་རེད། མཁྱེན་སོང་། བྱིན་རླབས་བྱིན་རླབས་ཟེར་ཡ་འདི་རེད་བ། བྱིན་རླབས་ཟེར་ཡ་འདི་གཅིག་སོ་སོ་ལ་ཡ་གཅིག་དངོས་གྲུབ་འདྲ་བོ་གསེར་རྡོག་རྡོག་དེ་འདྲ་ཚུར་རག་ཡ་ཡོད་པའི་སྐད་ཆ་རྩ་ནས་རེད་མི་འདུག་བ། རེད་བ། བྱིན་རླབས་གནང་རོགས་གནང་ཟེར་ཡ་འདི་གཅིག་ཆུ་འདྲ་གཅིག་བཏུང་བྱས་ནས་འདི་འདྲའི་སྐད་ཆ་རྩ་ནས་རེད་མི་འདུག་བ། བྱིན་རླབས་ཟེར་ཡ་འདི་བྱིན་ཟེར་བ་གཟི་བརྗིད་ལ་རླབས་ཞེས་པ་འདི་བསྒྱུར་བའི་དོན་རེད། རེད་བ། བྱིན་ཟེར་བ་འདི་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གིས་སོ་སོའི་གི་སེམས་ཀྱི་ཉོན་མོངས་པ་དེ་ལ་ཡ་ཁ་གཏད། སེམས་ཀྱི་ཉོན་མོངས་པ་དེ་ཨ་ནི་ཁོ་ལ་བཟོ་ལྟ་ཅིག་སྤྲད་ཐུབ་པ་ཅིག་བྱུང་བ་ཡིན་པ་ཡིན་ན་བྱིན་རླབས་ངོ་མ་དེ་འདི་རེད་ཞེས་གསུང་གི་འདུག་ཁོ་བསྒྱུར་བཅོས་བཏང་བའི་དོན་དག་རེད་ཟེར། འོ་འདི་འདི་འདྲའི་རེད་ཤག་ད་ཨི་དམ་གུ་རུ་རཏྣ་མཎྜལ་ཀ་ནིརྱ་ཏ་ཡ་མི། ཨི་དམ་ཟེར་དུས་ཙང་ནི་འདི་རྣམས་གསུང་གི་ཡོད་རེད། ད་ཡ་གི་ཕུལ་བཞག་པའི་གི་མཎྜལ་ཅིག་ཡོད་རེད་བ། མཎྜལ་འདི་རྣམས། ཨ་ནི་གུ་རུ་རཏྣ་ཟེར་དུས་ཙང་ནི་བླ་མ་དང་དཀོན་མཆོག་ཟེར། རཏྣ་ཟེར་ན་དཀོན་མཆོག་རེད་བ། འོ་མཎྜལ་ཟེར་དུས་ཙང་དཀྱིལ་འཁོར་ལ་ཡང་གོ་གི་རེད། ད་གང་ལྟར་ང་རང་ཚོ་ཕུལ་བཞག་ཡ་འདི་དཀྱིལ་འཁོར་གྱི་རྣམ་པ་ལ་ཚུར་སྟོན་བྱས་ཕུལ་གྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཙང་ནི་མཎྜལ། འོ་མཎྜལ། ད་ཀིར་ནི་ཡ་ཏ་ཡ་མེ་ཟེར་དུས་ད་འདི་ཡ། འདི་ཡོངས་སུ་རྫོགས་པ་འདི་ཨ་ནི་འབུལ་བའི་ཞིང་དེ་ལ་ཨ་ནི་ཡར་ཕུལ་གྱི་ཡོད་ཟེར་ཡ་དེ་དོན་དག་དེ་རེད། མཁྱེན་སོང་། འབུལ་བར་བགྱིའོ་ཟེར་ཡ་ཅིག་ཡོད་རེད་བ། འོ་འདི་ཡིན་པ་རེད། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་ཡ་དེ་འོ་འདི་ཡིན་པ་རེད། ད་དེ་ནས། ད་དེ་ག་ཟེ་བཞག་ན་ཡག་ས་རེད། ད་མ་ནི་སང་མ་དགོས་ར། འོ་དེ་བཞག་ཆོག་པ་ཅིག་ཐུགས་རྗེ་ཆེ། ལགས་སོ།